བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབྲས་ལྗོངས་མངའ་སྡེ་གཞུང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ད་རིང་སྤྱི་ཟླ་12ཀྱི་ཚེས་11ཉིན་མགོན་པོ་གང་ཉིད་མཆོག་རྒྱལ་ས་སྒང་ཏོག་ལ་ཡ་ཞབས་སོར་བདེ་བར་འཁོད་སོང་། གནམ་ཐང་དུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་ལགས་ཀྱིས་གཙོས་པའི་ཕྱི་ནང་གི་དཔོན་རིགས་རྣམ་པ་ཚོ་ཕེབས་བསུར་བཅར་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་ངོ་10ལྷག་གི་རྗེས་ལ་ཡ་མངའ་སྡེ་ནང་ལ་ཡ་ཆིབས་བསྒྱུར་བསྐྱང་གི་ཡོད་དུས། ས་གནས་མང་ཚོགས་དང་དད་ལྡན་མང་ཚོགས་ཁྲོད་ལ་ཡ་དགའ་དད་སྤྲོ་གསུམ་ངང་ནས་ཚོར་བ་མ་འདྲ་བ་ཞིག་མཐོང་ཡ་འདུག་ད་ཁོ་ནི་ང་ཚོ་ཚང་མ་མོན་རྟ་དབང་ནས་ཡིན་ཅོ་བཀྲ་ཤིས་བདེ་ལེགས། ནི་ད་རིན་པོ་ཆེ་མ་མཇལ་ནས་ཡུན་རིང་པོ་ཕྱིན་སོང་ར། དེ་གི་ནི་ང་ཚོ་ད་མོན་ནི་ཞེ་དྲག་ཐག་རིང་པོ་ནས་ནི་དེ་ནས་སླེབས་ཡིན། ནི་པཱ་ལགས་ཨ་མ་གཉིས་རིན་པོ་ཆེ་མ་མཇལ་ནས་ཡུན་རིང་པོ་ཕྱིན་རེད། ནི་དེ་ནས་ཁྲིད་ཡིན། ཨ་ནི་པཱ་ལགས་ཨ་མ་ལགས་ད་རེ་བ་གཙོ་བོ་ག་རེ་གནང་གི་འདུག་དེ་ལ་ཡ་ཕེབས་བྱས། དེ་ལ་ཕེབས་བྱས་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་སངས་རྒྱས་བཅོམ་ལྡན་སངས་རྒྱས་སྐུ་དངོས་སུ་ད་ང་ཚོ་མཇལ་ཡོད་པ་དེ་ཧ་ཅང་གི་སྐལ་བ་བཟང་པོ་རེད། དེ་ཡིས་ནི་ཁོ་ཚོ་རེ་བ་མང་པོ་བྱེད་ཀྱི་འདུག་སྒང་ཏོག་ལ་ཡོང་ཡ་ལ་ལམ་ཁ་ལ་ཉི་མ་ག་ཚོད་འགོར་སོང་། ཨ་ནི་ཁྱེད་རང་ཚོ་ག་འདྲས་ཡོང་ཡིན་པས། ང་ཚོ་མོན་རྟ་དབང་ནས་སོ་མོ་ཊ་ཊ་སོ་མོ་བརྒྱུད་ནས་སླེབས་ཡིན། ནི་བོམ་དུ་ལ་ནས་མར་བཱས་ལ་སླེབས་ཡིན། ཉི་མ་གསུམ་ཐོགས། ཉི་མ་གསུམ། ཨ་ནི་མོན་ནས་ད་ལྟ་ཁྱེད་རྣམ་པ་ཚོ་གཅིག་པུ་མ་རེད། མི་མང་པོ་ཡོད་ཀྱི་རེད་བ། ཡོད་རེད། མི་མང་པོ་ཡོད་རེད། མི་ཞེ་དྲག་མང་པོ་ཡོད་རེད། ང་མཉམ་དུ་ཁོང་ཚོ་ལྔ་ཡོད། ལགས། མི་ག་ཚོད་ཅིག་རོབ་རྩིས། མི་50 50 60ཡོད་ཀྱི་རེད་ཨང་། ང་འདི་ས་སྒང་ཏོག་རེད། རྒྱལ་བ་རིན་པོ་ཆེ་ད་ལོ་15ཕྱི་རུབ་ཏུ་ད་མཇལ་ཁ་ལོ་འདི་ལ་རག་སོང་། བཀའ་སློབ་གནང་གི་རེད། དེའི་ཕྱིར་ང་ཚོ་ཨིན་ཅི་མིན་ཅི་ད་ཞོགས་ཀས་ལས་བཅར་གི་ཡོད་མ་སྒོ་རམ་ལ། དེ་སེམས་པ་པུ་ར་སྐྱིད་པོ་འོང་གི་རེད། ད་ང་ཚོ་དེ་འདྲ་ཅིག་རེད། གོང་ས་མཆོག་མ་མཇལ་ཕལ་ཆེར་སི་ཀིམ་ནང་ལ་མ་ཕེབས་པའི་ལོ་10ཙམ་འགྲོ་བ་རེད། ད་གིན་ཞིག་ཡིན་ན་ང་ཚོ་རྡོ་རྗེ་གདན་ལ་མཇལ་སོང་། དེ་ནས་ཀྱི་བློ་བདེ་གི་མི་འདུག་བ། ཡང་ཡང་མ་མཇལ། རྒྱལ་བ་རིན་པོ་ཆེ་ཕེབས་ཀྱི་རེད་ཕེབས་ཀྱི་རེད་དུས་མ་མང་པོ་བརྒྱབ། ཡང་ཀེན་སལ་ཕྱིན། དེ་ནས་མ་ད་རེས་ཡག་པོ་ནས་ང་ཚོ་དཔེ་མི་སྲིད་ཀྱི་ད་དགའ་ཚོར་ཞིག་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་ངོ་10ལྷག་དུས་ཡུན་རིང་པོ་རྗེས་སུ་འབྲས་ལྗོངས་སུ་ཆིབས་བསྒྱུར་བསྐྱངས་པ་ཆགས་ཀྱི་འདུག་པ་དང་། ས་གནས་ཀྱི་ཡུལ་མི་དང་ཉེ་འཁྲིས་ཨ་རུ་ན་ཅལ་མངའ་སྡེ་དང་། དེ་བཞིན་བལ་ཡུལ་དང་འབྲུག་སོགས་ནས་དད་ལྡན་པ་བརྒྱ་ཕྲག་མང་པོ་མཇལ་ཁ་དང་གསུང་ཆོས་ཆེད་དུ་བཅར་འདུག་འབྲས་ལྗོངས་མངའ་སྡེ་གཞུང་གི་དགོན་གནས་བློན་ཆེན་བསོད་ནམས་བླ་མ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་གུ་རུ་རིན་པོ་ཆེས་བྱིན་གྱིས་བརླབས་པའི་འབྲས་ལྗོངས་གནས་ཁྱད་པར་ཅན་འདིར་ཞབས་སོར་བཀའ་དྲིན་འཁོད་ཐུབ་པར། འབྲས་ལྗོངས་མི་མང་ཡོངས་རྫོགས་སྐལ་བ་བཟང་པོ་ཞིག་ཏུ་ངོས་འཛིན་ཞུ་བཞིན་འདུག་འབྲས་ལྗོངས་ས་གནས་གཞུང་གི་གཙོ་ཆེ་བློན་པོ་པི་ཨེས་གོ་ལེ་མཆོག་གིས་ཨུ་ཚུགས་དཔེ་མང་པོ་ཅིག་ཡོད་རེད། ཁོང་སྐྱབས་མགོན་གོང་ས་ཆེན་པོ་བལ་ཡུལ་འབྲས་མོ་ལྗོངས་གུ་རུ་རིན་པོ་ཆེ་གི་འཕགས་པའི་གནས་འདིའི་ནང་ཤ་སྐྱབས་མགོན་སངས་རྒྱས་མངོན་སུམ་སྤྱན་རས་གཟིགས་བྱོན་ནས་ཀྱི་ཞབས་ཀྱིས་བཅགས་ཏེ་དེ་ལས་འབྲས་ལྗོངས་ཀྱི་མི་སེར་ལ་དུས་ཚོད་ཆུང་ཆུང་ཅིག་ན་ཡང་ཡིན་རུང་ར་ཡང་མི་སེར་ཚང་མ་ལ་ཞལ་གྱི་མཇལ་ཁ་ཅིག་གནང་ན་ཁོང་ཡང་འབྲས་ལྗོངས་ས་གནས་གཞུང་ཡང་སེམས་སྐྱིད་པོ་བྱུང་གི་ཡིན། ཏེ་འབྲས་ལྗོངས་མི་སེར་ཚང་མ་ལོ་ཡང་བྱིན་རླབས་ཆེན་པོ་ཅིག་འདི་རག་གི་རེད་ཟེར་བསམ་གནང་ཤག་བསམ་འདི་ཐུགས་བསམ་འདི་བཞེས་དེ་གི་འབྲས་ལྗོངས་མི་ཚང་མ་དང་ཡིན་པའི་མི་སེར་གྱི་སེམས་དགའ་པོ་བྱུང་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ལྟར་སང་ཉིན་ཕྱི་ཟླ་12ཀྱི་ཚེས་12ཉིན་མོ་འདི་ལ་ཡ་སྒང་ཏོག་སུ་རྟེན་གཞི་བྱས་པའི་དཔལ་འབྱོར་རྩེད་ཐང་ཁང་གི་འདིའི་ནང་ལ་ཡ་དད་ལྡན་མང་ཚོགས་སྟོང་ཕྲག་མང་པོ་ལ་ཡ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གི་ཆོས་འབྲེལ་བཀའ་དྲིན་བསྐྱངས་གནང་གི་འདུག་པ་དང་། ལྷག་པར་དུ་མངའ་སྡེ་གཞུང་དང་དད་ལྡན་མང་ཚོགས་སྟོང་ཕྲག་མང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་གསོལ་འདེབས་ཞུས་གནང་གི་འདུག་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་མངགས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།